ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2025་རེད། ཕྱི་ཟླ་3་པའི་ཡང་ཚེས་7་ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་འདྲ་བརྙན་ཐུང་བརྒྱད་126་ཙམ་ཅིག་གསན་ན་བསམས། དེ་ཕྱི་ཟླ་དེའི་མཉམ་དེ་རིང་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ད་ཁ་སང་ཐོག་རང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རི་དེར་ད་ཅིག་ད་ཁྱིམ་མཚེས་རྒྱལ་ཁབ་ཁ་ན་ཌ་དང་ཨ་ནི་མེག་སི་ཀོ་ལ་དེར་ད་ཅིག་ད་ཚོང་གི་ཐོག་ནས་ཨ་ནི་ཁྲལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་ཡོད་པའི་དེ་རིང་གང་ལྟར་པའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལས་ད་ཏིག་གང་ད་ད་ལྟ་གི་ཚེ་ལ་ད་ར་ཤི་ཡ་ངན་ད་ཚུགས་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཏིག་ད་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཨ་ནི་ཆུ་མཛོད་ལ་འདི་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་རེད་བ། ད་དེ་གང་ལྟར་གཏོར་སྐྱོན་བཏང་སྟེ་ད་ད་ལྟ་གི་ཚེ་ལ་ཨ་ནི་ཞེ་བོ་ཞིག་ཏུ་བས་ད་ཅིག་མང་རུ་བཏང་གི་ཡོད་བ། ཡང་མིན་ན་ཨ་ནི་ཞེ་བོ་ཞིག་ཏུ་བས་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལ་གང་ལྟར་བས་ད་ཅིག་ཁེ་བཟང་ཞིག་ལེན་དེ་འདྲའི་ཐབས་ཤེས་ཤིག་ཡོད། ཡང་མིན་ན་ཨ་ནི་དུས་ཚོད་ཐུང་ཐུང་ནང་ལ་ཨ་ནི་གོ་སྐབས་ཤིག་ལེན་དེ་འདྲའི་གང་ལྟར་བས་ཐབས་ཤེས་ཤིག་གང་བྱེད་ཀྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེའི་དོན་དུ་ཁེ་བཟང་དང་ཨ་ནི་གོ་སྐབས་དེ་ཡང་ད་གང་ལྟར་ཨ་རིའི་ངོས་ནས་ཨ་ར་ཤི་ཡ་ལ་ཕར་གང་ལྟར་ཞིག་སྤྲད་རྒྱུ་འདྲ་བོ་ཞིག་རེད་འདུག་བ། ད་དེ་ནི་ད་མདང་དགོང་ཐོག་རང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་ཨ་ནི་དམག་དང་མཚོན་ཆ་གི་རོགས་སྐྱོར་བྱེད་འགྲོ་ཚང་མ་རོགས་གང་ལྟར་ཅིག་བཀག་སོང་། དེ་བཀག་ཙམ་མ་ཡིན་པ་ནི་དེའི་རྗེས་ད་ག་རང་ལ་ད་ཨ་རིའི་ངོས་ནས་ཨ་ནི་གསང་བའི་གནས་ཚུལ་མཁོ་སྒྲུབ་བྱས་རྗེས་ཨ་ནི་ཡུཀ་རེན་ལ་ཕར་སྤྲད་དེ་གང་ལྟར་ཅིག་རོགས་སྐྱོར་བྱེད་རོགས་གང་ལྟར་ཅིག་བཀག་སོང་། འོ་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་མང་པོ་ལ་བརྟེན་བྱས་ད་ད་ལྟའི་ཆར་རྒྱ་སྐྱེད་ཀྱང་ད་ཡུཀ་རེན་ལ་གང་ལྟར་བས་ད་ཅིག་ཕྱོགས་མང་པོར་གང་ལྟར་ཅིག་གྱོང་རག་ཡ་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་གང་ལྟར་འཕྲད་པ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དཀའ་ངལ་དེ་ད་ར་ཤི་ཡས་གང་ལྟར་བས་ད་ཅིག་ཁེ་བཟང་འདྲ་ལ་ལྟ་ཡང་མ་གང་ལྟར་བས་ད་ཅིག་གོ་སྐབས་འདྲ་ལ་བརྩིས་ཀྱང་གང་ལྟར་ཁོང་ཚོས་བས་ད་ཅིག་གོམ་པ་ཞིག་རྒྱག་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟའི་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་གི་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དམིགས་སུ་བཀར་གྱི་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་ད་དེ་ད་ལྟ་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་སྟེ་ཏིག་ཙམ་མང་རུ་བཏང་གི་གང་ལྟར་བས་གནད་འགག་དེ་ག་པར་ཐུག་རེད། ད་དེ་ད་ལྟ་མདང་དགོང་དུ་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་བྱས་གང་ལྟར་ད་ཅིག་བཀག་པ། འོ་ད་དེ་བཀག་དེ་གི་ལམ་སང་གང་ལྟར་བས་ཡུཀ་རེན་ནང་ལ་ད་ཅིག་གྱོང་རག་ཡ་བཟོ་འདྲ་ཡང་མ་དེ་དཀའ་ངལ་དེ་ག་རེ་རེད། ད་དེ་མཚོན་ཆ་བཀག་ཉར་མ་ལག་གི་དེར་ད་ཅིག་གནས་སྟངས་ཡང་མ་དེ་རིགས་གང་ལྟར་ཆོག་རེད་བ། འོ་དེའི་ཕྱོགས་ནས་གང་ལྟར་ད་ཡུཀ་རེན་ལ་རྒྱ་སྐྱེད་ཀྱི་ལམ་སང་གང་ལྟར་བས་དཀའ་ངལ་འཕྲད་ཡོད་ལབ་རེད། ད་དེ་ཡང་སྤྱིར་བཏང་ད་མདང་དགོང་དུ་ཨ་རི་དེར་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་བཀག་དེ་ལམ་སང་གང་ལྟར་བས་ད་ཅིག་དམག་ས་ནང་ལ་ད་ཅིག་ཁྱད་པར་ཞིག་བཟོ་ཐུབ་མེད་བཟོ་འདྲ་ཡང་མ་ལམ་སང་གང་ལྟར་བས་ད་ཅིག་འགྱུར་བ་ཞིག་སླེབས་ཁག་པོ་རེད། དེ་ཡིན་ན་ད་གང་ལྟར་སྤྱིར་བཏང་ནི་མཚོན་ཆ་བཀག་ཉར་མ་ལག་གི་ཐོག་ནས་རྒྱ་སྐྱེད་ཀྱི་གང་ལྟར་ཡུཀ་རེན་ལ་ད་དེ་གྱོང་ཞིག་རག་གི་ལབ། ད་དེ་ཡང་དཔེར་ན་ཁ་ས་དེ་ད་མདང་དགོང་དུ་ཨ་རིའི་ངོས་ནས་ཨ་ནི་དམག་དང་མཚོན་ཆ་གི་རོགས་སྐྱོར་དེ་གང་ལྟར་བཀག་རེད་བ། འོ་དེ་བཀག་ཚར་རེའི་རྗེས་ལ་ད་གང་ལྟར་ག་ལེ་ག་ལེ་ལ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་གྱོང་རག་ག་སོང་ཡང་མ་གང་ལྟར་བས་ད་ཅིག་གང་ལྟར་ད་ཤུགས་རྐྱེན་སླེབས་རེད་བ། འོ་དེ་ཤུགས་རྐྱེན་དང་པོ་སླེབས་མཁན་དེ་མཚོན་ཆ་བཀག་ཉར་མ་ལག་སླེབས་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ད་ར་ཤི་ཡ་གང་ལྟར་དེ་གི་ག་ལ་འོང་ཚོ་ཅིག་ཞན་ཆ་བཟོ་འདྲ་ཨ་ནི་དེ་གང་ལྟར་ད་ཅིག་དཀའ་ངལ་དེ་གོ་སྐབས་ལ་བརྩིས་བྱས་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་མང་རུ་བཏང་བཟོ་འདྲ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་ཡོད་ད། གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟའི་བར་ང་ཚོ་ཁ་གསལ་དེ་ད་ལྟ་མཚོན་ཆ་བཀག་ཉར་མ་ལག་དང་བས་དེ་ད་ཅིག་མ་ལག་ཁོ་རང་ལ་བཞག་རྡེའུ་དེ་ཙམ་མ་ཡིན་པ་ད་ཁ་གསལ་དེ་ཨ་རི་གིས་བཏང་རྒྱུ་དེ་ཨ་རི་གི་ནས་ཕར་ཡུཀ་རེན་ལ་བཏང་རྒྱུ་གི་མཚོན་ཆ་བཀག་ཉར་གྱི་མ་ལག་དཔེར་ན་པེ་ཊྲི་ཡོཊ་སིས་ཊེམ་འདྲ་བོ་ཆ་བཞག་ན་དཔེ་ཞེ་པོ་གལ་ཆེ་བོ་ལ་དེ་དཔེ་དེ་ཞེ་པོ་ཡར་ལྡན་ཆེ་བོ། ཨ་ནི་དེ་འདྲ་བོ་མཚོན་ཆ་ཕལ་ཆེར་ད་ལྟའི་ཆ་ལ་ད་ཅིག་འཛམ་གླིང་ན་མེད་བཟོ་འདྲ། ཨ་ནི་འཛམ་གླིང་ན་མེད་ཙམ་མ་ཡིན་པ་དེ་ག་རེ་ཟེར་དེ་ཡུ་རོབ་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་དེ་འདྲའི་གི་མཚོན་ཆ་བཀག་ཉར་མ་ལག་ཚད་མཐོ་ཅིག་མེད་ལབ། ད་ཅང་ཅིག་བཏང་ད་འཇར་མ་ནི་ལ་ཁ་ཟེར་དེ་ITS དེ་འདྲའི་ཁ་ཟེར་མཚོན་ཆ་བཀག་ཉར་མ་ལག་རོ། དེ་ཙམ་མ་གཏོགས་མེད་ལབ་རོ། དེ་འདྲ་སོང་ཙང་ཨ་ནི་ཨ་རི་དེར་མཚོན་ཆ་བཀག་ཉར་ཁ་ཟེར་ཨ་རི་དེར་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་བཀག་ན་ད་དང་པོ་ད་ལམ་སང་མཚོན་ཆ་བཀག་ཉར་མ་ལག་རྐང་འཕྲད་ཡོང་གི་འདུག་བ། ད་རྡེའུ་རྫོགས་འགྲོ་བཟོ་འདྲ་ལམ་སང་བས་ད་ཅིག་ཁོ་གྱོང་ཞིག་རེད་བ། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་གིས་དེ་འདྲའི་གང་ལྟར་བས་གོ་སྐབས་ཤིག་ལེན་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་བར་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་ག་ཚོད་བཏང་ན་བས་དེ་ཚང་མ་མེད་པ་ལྟར་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ་གནད་འགག་ཐུག་ས་གཙོ་བོ་དེ་ཨ་ནི་དེ་གི་གློག་ཁང་ཆུ་མཛོད་ཡང་མ་ག་ལྟེ་གནས་གལ་ཆེ་ཤོས་གཙོ་བོ་ད་ལྟ་ཨ་རི་དང་ཚུར་བཏང་རྒྱུ་གི་མཚོན་ཆ་བཀག་ཉར་མ་ལག་གི་སྲུང་སྐྱོབ་བྱས་བཞག་རེད་བ། པའི་གང་ལྟར་ར་ཤི་ཡས་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་བཏང་ཡོད་ན་དེ་ཚོ་གང་ལྟར་བཀག་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་དེ་བཀག་ཡ་ཚོ་ཏིག་ད་ཅིག་སྐྱོ་རུ་འགྲོ་བའི་བཟོ་འདྲ་ཧེ་མ་གང་ལྟར་ཕར་ཉུང་རུ་འགྲོ་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ནས་ར་ཤི་ཡས་གང་ལྟར་ཕར་ཁེ་བཟང་ཞིག་ལེན་གྱི་ཡོད་ད། གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟའི་བར་ང་ཚོ་ག་ཟེར་དེ། ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་ཉི་མར་མང་རུ་མང་བཏང་ནས་དེའི་ཤུགས་ལ་མཚོན་ཆ་བཀག་ཉར་མ་ལག་གི་མདེའུ་ཚང་ག་ལེ་ག་ལེ་ད་རྫོགས་འགྲོ་ཡོད་རེད་བ། ད་གང་ལྟར་དེ་གི་ཁོ་ནུས་པ་དེ་གང་ལྟར་ཆུང་རུ་འགྲོ་རེད་བ། འོ་དེ་འདྲའི་སྐབས་སུ་ད་ཡུཀ་རེན་ངོས་ནས་དང་པོ་དེ་ལ་གློག་ཁང་དང་ཆུ་མཛོད་ཅིག་བཀག་པའི་སྲུང་སྐྱོབ་ཞུ་ར་ནི་དེ་ཙམ་མ་ཡིན་པར་དམག་ས་ནང་ལ་ཞེ་པོ་ཅིག་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་དགོས་ཡོད་རེད་བ། ཁོ་དམག་ས་ནང་ཁོ་གཉིས་ཕར་ཚུར་མེ་ཤུགས་འཕུར་མདའ་བཏང་ཡ་བཟོ་འདྲ་ཨ་ནི་གང་ལྟར་ཕར་ད་ཅིག་མི་མེད་གནམ་གྲུ་བཏང་དེ་འདྲ་གང་ལྟར་ཕར་ཁོ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། འོ་དེ་ཚོ་བཀག་ཡ་ལ་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཕར་གོ་སྐབས་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་ཁེ་བཟང་ཞིག་ལེན་གྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟའི་བར་ང་ཚོ་ག་ཟེར་དེ། ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་དམག་ས་ནང་ད་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད། དེ་འདྲའི་གང་ལྟར་བཀག་བཟོ་འདྲ་བཏང་ཚར་འདུག་བ། ད་དེ་ན་དཔེར་ན་ཕལ་ཆེར་ད་ལྟ་མདང་དགོང་དོ་བ་རང་ག་ཟེར་དེ་ཚེས་ཕལ་ཆེར་4-5་ཙམ་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ངོས་ནས་ར་ཤི་ཡའི་དམག་མི་ལ་སྐད་ཆ་བཤད་ཚར་འདུག་སྐད་ཆ་ག་རེ་བཤད་ཚར་ན་ད་ད་ལྟ་ཟེར་ལ་བས་དེ་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་རྒྱལ་ཁ་ལེན་དགོས་བ། ཡང་མ་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་ས་ཆ་དེར་ཟ་དགོས་དེ་རེད་གང་ལྟར་བས་བཀའ་དེར་བཏང་འདུག་བ། རེད་བ། ཨ་ནི་དམིགས་སུ་ད་ད་ལྟ་རང་ལ་གང་ལྟར་བས་ད་ཅིག་ས་ཆ་ཟ་དགོས་སོ་ཡང་མ་གང་ལྟར་ད་ཅིག་ད་ལྟ་ལམ་སང་གང་ལྟར་བས་ད་ཅིག་གང་ལྟར་རྒྱལ་ཁ་ཅིག་ལེན་ཡང་མ་ཁེ་བཟང་ལེན་གྱི་གནད་འགག་དེ་ག་ཐུག་རེད་ཟེར་ན་ད་འདི་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་ཨ་རི་གི་ནས་ཕར་ད་ཅིག་ཡུཀ་རེན་ལ་དམག་དང་མཚོན་ཆ་གི་རོགས་སྐྱོར་བཀག་ཡ་དེ་རྦད་དེ་བཀག་ཡ་མ་རེད་བ། རྡོག་རྡོག་བྱས་ན་གང་ཡང་རྗེས་ལ་དེ་རོགས་སྐྱོར་དེ་འགོ་ནས་བྱེད་སྲིད་རེད་བ། དེ་བྱེད་སྲིད་ཙམ་དཔེར་ན་ཁ་སང་དུ་ཁྲོམ་གཞུང་ནང་ལ་ཡོད་རྒྱུ་གི་དཔེར་ན་མི་གལ་ཆེ་བདེ་སྲུང་གི་ལམ་སྟོན་བྱེད་མཁན་མའིག་ཝོལ་སོགས་སྐད་ཆ་དེ་འདྲ་བཤད་ཡི་འདུག་གང་ལྟར་ཅིག་བྱས་ན་ཡང་ཁྲོམ་གི་དེ་རྒྱབ་སྐྱོར་དེ་འགོ་ནས་བྱེད་སྲིད་ལ་རེད་བ། འོ་དེ་འདྲ་སོང་ཙང་དེ་རྒྱབ་སྐྱོར་དེ་འགོ་ནས་ཁོ་བྱེད་ཀྱི་ད་གང་ལྟར་ཉེན་ཁ་ཡོད་རེད་བ། དེ་ད་དེ་ཉེན་ཁ་དེ་གང་ལྟར་དེ་གང་ལྟར་རྒྱབ་སྐྱོར་དེ་གང་ལྟར་མ་སླེབས་ཀྱི་སྔོན་ལ་ཨ་ནི་ར་ཤི་ཡ་ནས་ལམ་སང་ཕར་གང་ལྟར་ཅིག་ས་ཆ་ཟ་ཡང་མ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ལེན་ཐབས་ཤེས་བྱེད་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སོ་ད་དེ་ཧན་ད་ཁ་སང་ཚེས་5་གི་ཉིན་ཚོ་ལ་ཧན་ད་ཨ་རི་ངོས་ནས་ཕར་ད་ཡུཀ་རེན་ལ་དེ་རེད་ག་ཟེར་དེ་གསང་བའི་གནས་ཚུལ་སྤྲད་སོ་ར་ཡང་མ་གང་ལྟར་ད་ཅིག་གསང་བའི་གནས་ཚུལ་མཁོ་སྒྲུབ་བྱས་དེ་རེད་གང་ལྟར་བས་རོགས་སྐྱོར་བྱས་ད་གང་ལྟར་ད་ཅིག་ཁ་སང་ཚེས་5་ནས་བཀག་ཚར་ཡོད་དེ་རེད་གང་ལྟར་བས། གནས་ཚུལ་འདྲ་བོ་ཅིག་གང་ལྟར་དེ་ཚོ་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་འགྱུར་བ་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་ད་ཁ་སང་ཚེས་6་གི་ཉིན་སོགས་ལ་ད་ཧྥ་རན་སི་དེར་ད་ཅིག་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་གང་ལྟར་ད་གང་ལྟར་ཨ་རིའི་ངོས་ནས་དེ་རེད་གང་ལྟར་བས་ད་གསང་བའི་གནས་ཚུལ་སྤྲད་དེ་བཀག་གི་ཡོད་པ་ད་གང་ལྟར་དེ་གི་ཚབ་ལ་ཨ་ནི་ཧྥ་རན་སི་གི་ངོས་ནས་ཨ་ནི་ཡུཀ་རེན་ལ་དེར་ད་ཅིག་གསང་བའི་གནས་ཚུལ་སྤྲད་སོ་ར་ཡང་མ་གང་ལྟར་ཞིག་གསང་བའི་གནས་ཚུལ་སྤྲད་ཚུལ་སྒང་ལ་རོགས་སྐྱོར་བྱས་པའི་ཡང་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཧྥ་རན་སི་བདེ་སྲུང་བཀའ་བློན་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ད་ཧྥ་རན་སི་ད་ག་ཟེར་དེ་ཧྥ་རན་སི་དེ་རེད་ད་ཅིག་སྲིད་འཛིན་མེག་རོན་གྱི་ངོས་ནས་གང་ལྟར་བས་ད་ཅིག་འགན་ཞེ་པོ་ཞིག་འཁུར་གྱི་ཡོད་པ་ཡང་མ་གང་ལྟར་ཕ་གི་ན་ད་ཅིག་སྣེ་ཅིག་ཁྲིད་ཀྱི་ཡོད་ཡང་དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ཁ་སང་དུ་ད་ཧྥ་རན་སི་དང་དབྱིན་ཇི་གཉིས་མཉམ་རུབ་ཐོག་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་ལ་འགན་ཞེ་པོ་ཞིག་འཁུར་ཡོད་པ་ཡང་མ་གང་ལྟར་ད་དེ་གང་ལྟར་དཀའ་ངལ་དེ་སེལ་ག་ལ་གང་ལྟར་ཁོ་ཚོ་ཕའི་ཐབས་ལམ་ཟུར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཙལ་རོགས་དེ་ཐབས་ལམ་བཙལ་ཙམ་མ་ཡིན་པ་ད་གང་ལྟར་དཔེར་ན་དེ་གི་ཐབས་ལམ་ནང་ལ་ཨ་ནི་ཁོ་ཚོ་ངོས་ནས་ཐབས་ལམ་གལ་ཆེ་བོ་ཞིག་ག་རེ་དགོས་ཟེར་ན་ད་ག་ཚོད་དབྱིན་ཇི་དང་ཨ་ནི་ཧྥ་རན་སི་དམག་མི་ཡང་ད་ཡུཀ་རེན་ནང་བཏང་སྲིད་ལ་དེ་རིང་སྐད་ཆ་ད་ཁ་སང་དུ་མེག་རོན་དང་ད་ལྟ་དེ་ཀའི་སི་ཊར་མར་ཚོ་གང་ལྟར་ཅིག་བཤད་པའོ། དེ་བཤད་པ་ན་ད་ཁ་སང་ཚེས་6་གི་ཉིན་སོགས་ལ་ཨ་ནི་ཡང་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ད་ལྟ་གི་ཚེ་ལ་ར་ཤི་ཡའི་དགྲ་བོ་དེ་ཨ་ནི་ཡུ་རོབ་དང་ག་ལ་ད་ཅིག་ཧྥ་རན་སི་ལ་བས་དེ་ཉེན་ཁ་ཞེ་པོ་ཆགས་ཤག་ད་དུང་ཞིག་ན་ད་མ་འོངས་པ་ར་ཤི་ཡ་ནས་རྒྱལ་སྤྱིའི་གང་ལྟར་ཅིག་ཡུ་རོབ་དང་ཧྥ་རན་སི་ལ་ད་བས་ད་ཅིག་དཀའ་ངལ་ཞིག་བཟོ་ས་རེད་བ། དེར་སོང་དེ་ལ་གཞིགས་པའི་ད་ཧྥ་རན་སི་དང་ར་ཤི་ཡ་གང་ལྟར་བས་ག་ཚོད་དེ་ཡུ་རོབ་ངོས་ནས་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད་བ། ཨ་ནི་དེ་གི་འཆར་གཞི་བཏིང་ཡས་དེ་གང་རྡོག་རྡོག་གང་ལྟར་ད་ཅིག་གལ་སྲིད་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་དང་སྡེ་པ་འདྲ་ཡོད་ན་ཨ་ནི་ཧྥ་རན་སི་ངོས་ནས་ད་ལྟ་ཧྥ་རན་སི་ལ་ཡོད་རྒྱུ་དེ་ད་ཅིག་རྡུལ་ཕྲན་གྱི་མཚོན་ཆ་ཚོ་ཕར་ཚུར་གང་ལྟར་བགོ་འགྲེམས་བྱས་པ་ཡང་དེ་འདྲའི་གང་ལྟར་ཁོ་རང་ཐབས་ལམ་ཞིག་བསྟན་འདུག་ད་དེ་ཡང་རྡོག་རྡོག་གང་ལྟར་རྡུལ་ཕྲན་མཚོན་ཆ་ལ་བརྟེན་བྱས་ར་ཤི་ཡའི་གང་ལྟར་ད་ཅིག་དཀའ་ངལ་དེ་མ་ཡོང་སོ་ར་ཡང་མ་ར་ཤི་ཡའི་དེར་སྟོབས་ཤུགས་དེ་བཀག་ཡ་དེ་འདྲའི་གང་ལྟར་ཁོ་རང་པའི་ཐབས་ལམ་འགྲོ་མེག་རོན་ངོས་ནས་གང་ལྟར་བལྟས་ཤོར་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཨ་རི་གི་འགན་ཞེ་དྲག་འཁུར་གྱི་མེད་སོ་ར་ཡང་མ་འགན་འཁུར་ཡའི་སྡེ་པ་ཡང་ཞེ་དྲག་ཅིག་གང་ལྟར་བྱེད་ཀྱི་མི་རུང་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་པའི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་འགན་ཞིག་འཁུར་གྱི་སོ་ར་ཡང་མ་གང་ལྟར་ཧྥ་རན་སི་གང་ལྟར་པའི་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་རེད་གང་ལྟར་པའི་ གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟ་དཔེར་ན་ང་ཚོ་ཁ་ཟེར་དེ་མདང་དགོང་དུ་ད་ཧྥ་རན་སི་ཅིག་མེག་རོན་གྱི་ངོས་ནས་ཨ་ནི་དང་པོ་དེ་ལ་ར་ཤི་ཡ་དེ་ད་ཅིག་ཧྥ་རན་སི་དང་ཡུ་རོབ་ལ་ཅིག་ཉེན་ཁ་ཆེ་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ཧྥ་རན་སི་རྡུལ་ཕྲན་མཚོན་ཆ་གང་ལྟར་བས་ད་ཅིག་བགོ་འགྲེམས་དེ་འདྲ་བྱས་མི་དེ་རིགས་གང་ལྟར་བསམ་ཚུལ་འདྲ་བོ་ཅིག་གང་ཤེས་རེད་བ། ད་དེ་གི་བསམ་ཚུལ་བཤད་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་བས་ལན་སུ་ལན་ག་རེ་རྒྱག་ཟེར་ན་བས་དེ་ད་ཅིག་མེག་རོན་གྱི་དེ་རིགས་གང་ལྟར་བས་བསམ་བློ་བཏང་སོང་ར། ཨ་ནི་དེ་རིགས་འཆར་གཞི་བཏིང་མཁན་བས་དེ་ནོར་ཚར་རེད། ད་དེ་ནོར་ཡ་རྡོག་རྡོག་གང་ལྟར་དཔེར་ན་ག་ཟེར་དེ་ད་མེག་རོན་འདྲ་བོ་ཡང་མ་གང་ལྟར་ཧྥ་རན་སི་འདྲ་བོ་ཅིག་ར་ཤི་ཡ་ལ་བཙན་འཛུལ་བྱས་སོང་ར། ཡང་མ་ར་ཤི་ཡ་ལ་ནི་རྒྱལ་ཁབ་དེ་ཟ་ཐུབ་ཀྱི་མེད། ཡང་མ་གང་ལྟར་བས་ད་ཅིག་ཉེན་ཁ་ཅིག་སྤྲད་ཐུབ་ཀྱི་མེད། དེ་རིགས་གང་ལྟར་སྐད་ཆ་པུ་ཏིན་བཤད། ཨ་ནི་དེ་སྐད་ཆ་བཤད་གང་ལྟར་པུ་ཏིན་བས་དེ་ལོ་རྒྱུས་ཀྱི་དེ་རིགས་གང་ལྟར་ད་ཅིག་ད་ག་ལོ་ད་ཅིག་གནས་ཚུལ་འདྲ་བོ་ཤེས་ཡོད། ད་དེ་ག་རེ་ཟེར་ན་སྔོན་མ་དེ་དང་ཚོ་ག་ཟེར་དེ་ཧྥ་རན་སི་གི་དེ་རེད་ད་ཅིག་རྒྱལ་པོ་ཟམ་གདོང་ནེ་པོ་ལིན་དེ་ར་ཤི་ཡ་ཟ་ཁ་འགྲོ་རོ། ད་ཡིན་ན་མཐའ་མ་དེ་ལ་ར་ཤི་ཡ་ཟ་མ་ཐུབ་ཅེས་ཚུར་གང་ལྟར་ཅིག་ཕྱིར་འཐེན་བྱེད་རོགས། འོ་དེ་ནང་དེ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་མེག་རོན་གི་བསམ་བློ་བཏང་སྟངས་གང་ལྟར་ཅིག་སྔོན་མ་གང་ལྟར་ནེ་པོ་ལིན་གི་བསམ་བློ་བཏང་སྟངས་འདྲ་བོ་རེད། ད་ཡིན་ན་དེ་ལ་གང་ལྟར་ད་སྔོན་མ་ནེ་པོ་ལིན་ལ་ག་ལ་འབྲས་བུ་གང་མ་ཐོན་པ་ནང་ལྟར་གི་ད་ད་ལྟ་མེག་རོན་ལ་དེ་འདྲ་ཅིག་འབྲས་བུ་ཞིག་གང་ཐོན་གི་མ་རེད་ལ་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ད་ག་ཟེར་དེ། པུ་ཏིན་ངོས་ནས་གང་ལྟར་ཅིག་བཤད་ཤག་ད་ཡིན་ན་པུ་ཏིན་ཡང་དེ་འདྲའི་གང་ལྟར་སྐད་ཆ་ལམ་སང་མེག་རོན་ངོས་ནས་ཕར་ད་ཅིག་ཡང་པུ་ཏིན་ལ་ཡང་ལན་སོགས་ག་རེ་བྱས་ཟེར་ན། ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ཟ་ཡ་བཟོ་ར། ཡང་མ་ད་རྒྱལ་ཁབ་སོ་སོ་དེར་ད་ཅིག་ག་ལོ་ད་སྟོབས་ཤུགས་དེ་རྦད་དེ་ད་ཅིག་ཆེ་རུ་བཏང་ག་ལ་ཤུགས་རྒྱག་མཁན་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པ་མ་གཏོགས་ཨ་ནི་མེག་རོན་ཁོ་རང་མིན་པའི་ཡང་དེ་འདྲའི་གང་ལྟར་བས་འགྲེལ་བརྗོད་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ། ད་ཡུ་རོབ་ནང་ལ་དེར་ད་ཅིག་སྔོན་མ་གི་རྒྱལ་པོ་ནང་ལྟར་གྱི་བསམ་བློ་བཏང་ཅིག་གང་ལྟར་ད་ཅིག་རྒྱལ་ཁབ་ཅིག་ཟ་ཁ་འགྲོ་ཟེར་རྒྱལ་ཁབ་ཅིག་དབང་སྒྱུར་བྱེད་དེ་འདྲའི་བསམ་བློ་ཡོད་དེ་ད་ལྟའི་ཆར་པུ་ཏིན་གཅིག་པོ་རེད། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ལ་པུ་ཏིན་གྱི་དམིགས་ཡུལ་དེ་ཡུ་རོབ་ནང་ལ་འགོ་ནས་དེར་ད་ཅིག་ས་བཀྲ་གསར་པ་བྲིས་དེ་འདྲའི་གང་ལྟར་ཅིག་འཆར་གཞི་ཞིག་བཏིང་གི་ཡོད་རེད་ལ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་བཟོ་རོགས་བྱས་རེད་བ། དེ་ཚོ་ལ་ལྟ་སྐབས་ཤང་དེ་ད་མདང་དགོང་དེ་ད་ཚེས་6་གི་ཉིན་ཚོ་ལ་ཨ་ནི་ད་ཧྥ་རན་སི་སྲིད་འཛིན་མེག་རོན་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་ཡང་ག་ལ་གང་འཚམ་ཤུགས་ཆེ་བོ་ཐུག་ཡ་བཟོ་ར། ཡིན་པ་གང་ལྟར་ཁོ་གཉིས་ཡང་གང་ལྟར་ཁོ་གཉིས་དཀྱིལ་མ་ལ་དེ་རེད་གང་ལྟར་ད་ཅིག་རྙོག་དྲ་འདྲ་བོ་ཅིག་ཡོང་དེ། ཨ་ནི་ད་དེའི་མཉམ་དུ་ཁ་ཟེར་དེ། ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་རྡུལ་ཕྲན་མཚོན་ཆ་ད་ག་ལ་ཅིག་བགོ་འགྲེམས་བྱས་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཧྥ་རན་སི་དང་དབྱིན་ཇིའི་དམག་མི་གང་ལྟར་བར་ད་ཅིག་ཡུཀ་རེན་ནང་ལ་བཏང་ཡིན་པ་དེ་རིགས་སྐད་ཆ་ཅིག་གང་ལྟར་བཤད་རེད་བ། འོ་ད་དེའི་སྐད་ཆ་བཤད་དེ་སྒང་ལ་ཨ་ནི་ཁ་ཟེར་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་ངོས་ནས་ཨ་ནི་ད་རྒྱབ་སྐྱོར་མེད་པ་ཡང་མ་དེ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་ད་དེ་ཡང་རྡོག་རྡོག་གང་ལྟར། ག་ད་མ་འོངས་པ་འདི་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་ཡུ་རོབ་ཀྱི་དམག་མི་ཞིག་གང་ལྟར་ཅིག་ཡུཀ་རེན་ནང་སླེབས་པ་ན་ཨ་ནི་དེ་རྦད་དེ་ཡུཀ་རེན་ཡུ་རོབ་དམག་མི་ཙམ་མ་ཡིན་པ་ད་དེ་གང་ལྟར་ནེ་ཊོ་དང་ནེ་ཊོ་དམག་མི་སླེབས་རྒྱུ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། དེར་སོང་ཙང་ཨ་ནི་དེ་རྩ་བ་ཉིད་གང་ལྟར་ཅིག་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལ་འདི་རེད་གང་ལྟར་བས་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་རེད་བ། དེ་ཚོ་ལ་ལྟ་ཡ་སྐབས་སུ་རྡོག་རྡོག་གང་ལྟར་ཨ་ནི་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་ན་དེ་དམག་དེ་ལས་སླ་བོ་གང་ལྟར་ཅིག་ཐག་གཅོད་བྱེད་དུས་དཔེ་ཁག་པོ་ཆགས་འདུག་བ། ད་དེ་དང་པོ་དེ་ལ། སྤྱིར་བཏང་ཨ་རི་དང་ར་ཤི་ཡ་གཉིས་ཞེ་པོ་ཅིག་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ནས་ད་གང་ལྟར་དེ་འཐབ་རྩོད་བྱས་པ་ནང་ལྟར་གྱི་ཡུཀ་རེན་དང་ཡུ་རོབ་ཀྱི་ཡང་ཕར་ཆ་རྐྱེན་བསྟན་གྱི་ཡོད་རེད་བ། དཔེར་ན་ཡུཀ་རེན་ལ་ད་ཆ་མཚོན་པ་ན་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་མཁན་དགོས་རེད་བ། དེ་བདེ་འཇགས་སྲུང་སྐྱོབ་ཆེད་ལ་ད་ཡུ་རོབ་ཀྱི་དམག་མི་བཏང་ཡིན་དེ་རིགས་སྐད་ཆ་བཤད་རེད་བ། ད་དེ་ར་ཤི་ཡས་ཁས་ལེན་བྱེད་ཀྱི་མི་འདུག་བ། རེད་བ། ད་སོང་ད་གང་ལྟར་ད་དེ་ར་ཤི་ཡ་ཡུཀ་རེན་གྱི་རྙོག་དྲ་དེ་ལས་སླ་བོ་ལ་གང་ལྟར་ད་ཅིག་ཐག་གཅོད་བྱེད་དུས་ཁག་པོ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རུ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་མདང་དགོང་དུ་ཁ་ས་དེ་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་ཡོད་དོན་ག་ད་སྐད་ཆ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཤད་རེད་བ། ད་དེ་སྐད་ཆ་བཤད་ཚུལ་ལ་ཡང་ད་ཁ་ས་དེ་ད་ར་ཤི་ཡའི་ཕྱི་སྲིད་ལས་ཁུངས་དེར་ད་ཅིག་མགྲིན་ཚབ་པ་ངོས་ནས་ཨ་ནི་ལན་ཞིག་ག་རེ་བྱས་སོང་། ད་དེ་གང་ལྟར་ད་ཁ་སང་དུ་བ་དབྱིན་ཇི་དང་ཨ་ནི་ཧྥ་རན་སི་གཉིས་ཀྱིས་དེར་ད་ཅིག་ར་ཤི་ཡ་ཡུཀ་རེན་དེར་དཀའ་ངལ་སེལ་སྒང་ལ་ཐབས་ལམ་འདྲ་བོ་ཅིག་བསྟན་སོང་བ། ད་ལྟའི་བར་ང་ཚོ་ས་དེ་ཟླ་བ་ཁ་ཤས་རིང་ལ་དམག་མ་རྒྱག་ཟེར་བ། ཨ་ནི་དེའི་རིང་ལ་ཕར་ཚུར་གཅིན་པ་བརྗེ་ལེན་བྱས་དེར་གང་ལྟར་བས་ཐབས་ལམ་འདྲ་བོ་ཅིག་གང་ལྟར་ཅིག་བསྟན་སོང་། འོ་ད་དེ་གི་ཐབས་ལམ་དེ་རྦད་དེ་ཁ་ལོ་ད་ཅིག་རྦད་དེ་སེམས་གཏིང་གི་ཐབས་ལམ་དེ་གལ་མ་རེད། དེ་ལས་ལྡོག་ཏུ་ད་གང་ལྟར་དེ་གི་ཐབས་ལམ་དེ་རྡོག་རྡོག་བཤད་ན་ད་ད་ཚོད་ལ་ཡུཀ་རེན་ལ་གང་ལྟར་བས་དམག་དང་མཚོན་ཆ་གང་ལྟར་དཀའ་ངལ་འདྲ་བོ་དེ་དཀའ་ངལ་དེ་ཅིག་གཡོལ་ཐུབ་ཡ་ཟེར་བ། ཨ་ནི་དེ་དཀའ་ངལ་དེ་གང་ལྟར་ལམ་སང་མེད་པ་བཟོ་ཡ་ཆེད་དུ་ད་ད་ལྟའི་ཆ་ལ་ད་ཅིག་དབྱིན་ཇི་དང་ཧྥ་རན་སི་གང་ལྟར་བས་ར་ཤི་ཡ་ལ་མགོ་སྐོར་བཏང་ཡོད་ཟེར་བ། དེ་སོང་ད་གང་ལྟར་དེ་འདྲའི་ཐབས་ལམ་དེ་གང་ལྟར་ཅིག་འགྲིག་གི་མེད་འོ་ཡང་དེ་འདྲའི་གང་ལྟར་བས་ལན་ཟེར་བ་ཞིག་བརྒྱབ་ཤག་དེ་ཕྱི་ད་དེ་རུ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་ཕལ་ཆེར་ཚེས་6་གི་ཉིན་སོགས་ལ་ད་ཡང་ཅིག་ཡུ་རོབ་ཀྱི་རྒྱལ་ས་ཁ་ས་དེ་བྷ་ར་ཟིལ་ནང་ལ་ད་ཁ་ས་དེ་ཡུ་རོབ་འགོ་ཁྲིད་དང་ཐུག་ཅིང་ཡང་དེ་འདྲའི་ཚོགས་འདུ་འདྲ་བོ་ཞིག་གང་ལྟར་ཚོགས་ན་དེ་ཚོགས་འདུ་དང་རྡོག་རྡོག་གང་ལྟར་ད་མ་འོངས་པ་ཡུ་རོབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་རོགས་སྐྱོར་ག་རེ་བྱེད་འདུག་ཨ་ནི་དེ་ལས་གལ་ཆེ་དེ་ད་ཡུ་རོབ་ཁོ་རང་གི་བདེ་འཇགས་སྒང་ལ་ཨ་ནི་ཡུ་རོབ་ཀྱི་གང་ལྟར་བས་ད་ཅིག་གོམ་པ་གསར་བ་ཞིག་ག་རེ་འདྲ་རྒྱག་དགོས་འདུག་ལ་འདི་སྒང་ལ་གང་ལྟར་ཁོ་ཚོ་བས་གྲོས་བསྡུར་བྱེད་ཆེད་དུ་ཨ་ནི་ཚོགས་འདུ་ཞིག་གང་ཚོགས་རོགས། ད་དེ་གི་ཚོགས་འདུ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཡང་ག་ལ་གནས་ཚུལ་གལ་ཆེ་བ་ཞིག་ག་རེ་ད་འདི་གང་ལྟར་ད་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ ཨ་ནི་ཡུ་རོབ་ཁོ་རང་དེར་ད་བདེ་སྲུང་གི་ལ་གང་ལྟར་བས་ད་འཆར་གཞི་གསར་པ་བཏིང་གི་ཡོད་པ་ཡང་མ་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ཡོད་ཡང་དེ་འདྲ་གང་ལྟར་བས། གནས་ཚུལ་ཞིག་གང་དེང་ད་དང་ཕེ་ཁ་ས་དེ་ད་ཡུ་རོབ་ཁོ་རང་གི་བདེ་སྲུང་ཡར་རྒྱས་བཏང་ག་ལ་ཨ་ནི་དཔེར་ན་ཁོ་ཚོས་ད་ཅིག་འཆར་གཞི་མིང་ལ་ཟེར་ན། རི་ཨམ་ཡུ་རོབ་ལ་རི་ཨམ་ཡུ་རོབ་ལ་སྐབས་སུ་ད་ཡུ་རོབ་དེ་མགོ་ནས་གང་ད་ཅིག་དམག་གང་སྟོབས་ཆེར་བཏང་བ་མགོ་ནས་གང་ད་བས་ད་ཅིག་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་བཏང་གི་དྲག་པོ་ཐོག་ནས་གང་ད་ལངས་གི་ཡོད་དེ་རེད་གང་ད་བས་ཁོ་ཚོ་འཆར་གཞི་དེ་ཨ་ནི་དེ་འཆར་གཞི་དེ་ན་དཔེར་ན་ཁ་ས་དེ་བས་དེ་ཌོ་ལར་ཁོ་རང་ཐེར་འབུམ་800་དེར་བཏང་ཡོད་པ་ཡང་དེ་འདྲ་གང་ད་བས་གསལ་བསྒྲགས་འདྲ་བོ་ཞིག་གང་ད་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་ཤང་ད་ལྟའི་ཆ་ལ་ད་ཡུ་རོབ་ངོས་ནས་གང་ད་བས་ད་ཅིག་ཞེ་བོ་ཞིག་གྲ་སྒྲིག་བྱས་ཡོད་དེ་འདྲ་གང་ད་བས་གནས་སྟངས་འདྲ་བོ་ཅིག་རེད། དེ་ཤི་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ག་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་ཁེ་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་སོང་ཡང་མ་ག་ད་ཡུཀ་རེན་རོགས་སྐྱོར་བྱས་ད་ག་ལ་གང་འཚམ་ཅིག་བཀག་ཚར་སོང་ཨ་ནི་བཀག་ཚར་བ་ད་དེ་ཚོ་ག་ལ་གང་ད་བས་ཞེ་དྲག་ཅིག་གང་ད་དེ་ཕར་སི་གལ་ཆེ་མི་རོགས་དེ་རིང་ན་ལྷིག་བྱས་ད་ད་ལྟའི་ཆ་ལ་ཨ་རི་གི་ཚབ་ལ་ཨ་ནི་ཡུ་རོབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཐབས་ཤེས་བྱེད་རོགས་ད་དེ་གི་ཐབས་ཤེས་བྱས་དང་འབྲེལ་བའི་ཐོག་ནས་ད་དེ་མདང་དགོང་དུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ད་དེ་ག་ས་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམག་གི་སྒང་ལ་ད་ཉམས་ཞིབ་བྱེད་མཁན་ཡིན་པ་ཁ་ད་དམག་སྒང་ལ་མཁས་དབང་ཁ་ཤས་ངོས་ནས་ད་ཐབས་ལམ་གལ་ཆེ་བོ་ཅིག་ག་རེ་བསྟན་ད་འདི་ག་ས་ད་འདི་ད་ལྟ་ཟེར་ལ་ར་ཤི་ཡ་ངོས་ཚུར་ཡུཀ་རེན་ལ་ག་ད་ཅིག་གཏོར་སྐྱོན་ཞེ་པོ་བཏང་ཟེར་བ་ཡིན་པ་གང་ད་བས་ད་ཅིག་དཀའ་ངལ་མང་པོ་འབྲེལ་བ་འོ་ད་འདི་དཀའ་ངལ་སེལ་སྒང་ལ་ཡུ་རོབ་ཀྱི་ངོས་ནས་ཁ་ལོ་ད་ཅིག་ཡུ་རོབ་ཀྱི་དམག་གི་གནམ་གྲུ་180་ཅིག་ད་ཡུཀ་རེན་བྱང་དང་ཚུར་ལ་འགྲོ་འདུག་ལབ་ད་རོ་ད་དེ་ག་ད་འགྲོ་སྟངས་དེ་མིན་ན་ཁོང་ཚོ་མིང་ག་རེ་ད་དེ་འཆར་གཞི་མིན་ཁ་ལ་འཆར་གཞི་མིན་ཁ་ལ་ཟེར་ན། Sky Shield ལབ་ད། Sky Shield ལབ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཟེར་ལ་ར་ཤི་ཡའི་ངོས་དེར་ད་ཅིག་མི་མེད་གནམ་གྲུ་དང་མཚོན་ཆ་གཞན་དག་ཚོ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་ཆུ་མཛོད་དང་གློག་ཁང་ལ་གང་ལྟར་གཏོར་སྐྱོན་མང་པོ་དར་བ་འོ་ད་དེ་གི་གཏོར་སྐྱོན་དུ་བཀག་ཡ་ཆེད་དུ་ད་ཡུ་རོབ་བྱང་ཕྱོགས་ནས་ཡུཀ་རེན་བྱང་ཕྱོགས་ནས་འགོ་བཙུགས་འདུག་ལབ། ད་ཡིན་ན་དེ་ཡུཀ་རེན་གནམ་གྲུ་180་དེ་གི་ལས་ག་ལ་བྱེད་ལས་གཙོ་བོ་དེ་ད་ཡུཀ་རེན་བྱང་ཕྱོགས་ལ་གཏོར་སྐྱོན་དུ་བཀག་ཡ་དང་ཨ་ནི་ཡུཀ་རེན་གྱི་ད་རྒྱལ་ས་ཀིབ་གཏོར་སྐྱོན་བཀག་ཡ་ཙམ་ཞིག་མ་གཏོགས་ཡང་ག་ཚ་དེ་དམག་ས་ནང་ལ་ཁོང་ཚོ་འགྲོ་ནས་ཡང་པའི་ར་ཤི་ཡ་ལ་ཕར་འཛིང་ཡས་བཟོ་འདྲ་དང་ཡང་དེ་འདྲ་ག་ད་པའི་ག་ལ་ད་བྱེད་ལས་དེ་འདྲ་གས་མེད་པའི་ཡང་དེ་འདྲ་ག་ད་ད་ཅིག་གསལ་ར་འདྲ་བོ་ཞིག་གང་ཟེར་ད་བྱས་ཅིག་ད་ཡིན་ན་རྡོག་རྡོག་ག་ད་ད་ཟེར་ལ་ད་ཡུ་རོབ་ཀྱི་ངོས་ནས་ག་ད་པའི་ད་ཅིག་གོམ་པ་གསར་བ་ཞིག་རྒྱག་ཡོད་བ་ཡང་མ་ག་ད་ཁོང་ཚོ་པའི་ད་ཅིག་འཆར་གཞི་གསར་བ་ཞིག་བཏིང་གི་ཡོད་ད་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་རེད་ཞིག་ཏན་ཏན་ཅིག་ད་ང་ཚོ་ག་ཟེར་དེ། ད་ལྟ་ཡུ་རོབ་ག་ཚོད་ཡུཀ་རེན་གྱི་བར་སྣང་ནང་ལ་ཡུ་རོབ་ཀྱི་དམག་མི་དང་ཡུ་རོབ་ཀྱི་གནམ་གྲུ་དང་ཨ་ནི་ག་ཚོད་དེ་ནེ་ཊོ་གི་གནམ་གྲུ་ཅིག་ཡོང་གི་ཡོད། དེར་རེ་སྐུལ་ད་ལྟ་སྔོན་མ་ད་ཡུཀ་རེན་བྱས་ན་དེ་རེ་བ་དེ་ག་འགྲུབ་ཡོད་མ་རེད། ད་ལྟ་ཟེར་ལ་ཡུ་རོབ་ཀྱི་དེ་འདྲ་ཡང་འཆར་གཞི་བཏིང་སྐབས་སུ་ཡང་དེ་ག་ལ་གང་འཚམ་ད་ཅིག་བཟང་གི་ཕྱོགས་འདྲ་བོ་ཅིག་རེད་བསམ་འདུག། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཡིན་ས་རེད། ད་དེ་རིང་དེ་རེད་ཤག་ད་དེ་རིང་ཤ་མ་ང་དེ་ཁ་ལོ་ད་ཅིག་ཁ་དེ་དཀའ་ལས་ཁག་ཉེ་ར་ཆ་ཚོར་བ་ནི་ད་སྐད་ཆ་ཞིག་ད་གསལ་བོ་ཞིག་གས་དེ་འདྲ་ལབ་ཐུབ་མི་རོགས། དེ་སོང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་ད་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ཉེ་དུ་དེ་ར་སོང་ཙང་ཚང་མས་ཅིག་ཨ་སྐོར་ཅིག་ལགས་སོ། དོན་ང་ཚོ་སང་ཉིན་ནང་མཇལ་ཡོང་།